དེ་ཚོ་ལ་འགྲོ་གི་པས་ད། ཨ་ཕ་ཚེ་སྐྱིད་ལགས་ཁོང་ཚོ་དགོན་པའི་ནང་གི་མང་ཚོགས་ཚང་མ་ལོག་ཁྱེར་གི། འོ་ཙི། ཁོང་ཚོ་འགྲོ་གི་ཤོག་ད། འགྲོ་གི་ཤོག་ད། འོ་ཙི། འགྲོ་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 མ་བསྡད་ཤིག་འོ་ཙི་ལ་ལ། རྒན་ཚེ་སྐྱིད་ལགས་ཀྱིས་སྒོ་རའི་ནང་གི་མི་ཡིན་པའི་མི་མང་ཚོགས་སྒྲིག་འཛུགས་བྱས་རྗེས་གླིང་གའི་དེ་བཅར་བ་ཡིན། ཁྱེད་རང་རྣམ་པས་དེའི་གོང་ལ་ཨ་མ་ཚེ་སྐྱིད་ལགས་ལ་ཐུགས་ཁུར་ཞེ་དྲག་གནང་ཙང་དེ་རིང་ཐུགས་རྗེ་ཆེ། ལྷན་རྒྱས་གང་ག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལོ་ལོ་ལོ། ཡིན་ལོ་ཡིན། ད་ནི་བྱེད་པ་ཡང་ཅི་རེད། ལོ་ལོ་ལོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལོ་ལོ་ལོ། ཐུགས་རྗེ་ཆེ། ལོ་ལོ་ལོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ང་ཚོ་མུ་མཐུད་ཡག་ཅག་ཨ་ཡ། དེ་རིང་ལས་ཀ་འཆར་གཞི་དེ་འདྲ་ཟིན་ད། ལགས་སེ། ལགས་སེ། ད་རང་ཅིག་ཤོག་ཨ། ལགས་སེ། ཝེ། ལོག་གི་ལ། ཚར་མ་སོང་བས། ཚར་སོང་། ཨོ་ལེ་ལོ། ཨ་ཡ། ལགས་སེ་གི་ལ་ཤོག་ད། ཨ་ལས་ཏག་ཏག་དེ་བྱེད་རོགས་བྱས། ཁ་སང་ཚོགས་འདུའི་སྒང་ལ་ཡ། ལྷ་ས་གྲོང་ཁྱེར་སྤྱི་བདེ་ཅུས་ཀྱི་ཅུས་ཀྲང་གསར་པ་ཡིས་གྲོགས་གློ་བུར་ཐོལ་རྒྱག་ལ་ཡ་ཞིབ་བཤེར་གནང་ག་ཕྱིན་རེད་ཟེར་ལ། འོ་ད་གོ་ཐོས་ལ་ཡ་ཅུས་ཀྲང་གསར་པ་འདི་ནི་ནན་པོ་དང་ཞིབ་ཚགས་པོ་ཞེ་པོ་ཅིག་ཡོད་རེད་ཟེར་འདུག་བ། ཤུགས་རྒྱབ་ཤོག་ཨ། ལགས་སེ། རེད་རེད། ཚང་མས་གཟབ་གཟབ་བྱེད་ལ། ཨ་ཙི། རྒན་ལགས། ཞིབ་བཤེར་ཚོགས་པ་ཕེབས་ཀྱི་རེད། ཉི་མ་བདུན་ཕྲག་གཅིག་ཙམ་ཕྱིན་སོང་། ད་ཡང་སྙིང་ག་དུས་ཕེབས་ཀྱི་ཡོད་ན། རྟག་པར་རེ་ཞིག་འདུག་སེ་སྒུག་བྱས་བསྡད་ན་ད། སྙིང་ལ་ན་ཚ་བཟོས་ཐག་ཆོད་བཟོས་པ་འདུག་ག། ཅོ་ཏི་པ། ངས་དུས་སུ་ལྟ་དུས་ཁྱོད་རང་སྙིང་ན་ཚ་སླེབས་ཚར་མི་འདུག་གསུངས་འདུག་ཧོ། ཁོས་ང་སྐྲ་ཞིག་ལྷག་མི་འདུག་ནི། སྙིང་ནད་དང་སྐྲ་འབྲེལ་བ་ག་རེ་རེད་ནི། འོ་ད། ཞིབ་བཤེར་ཚོགས་པ་ག་དུས་ཕེབས་ནའི་ཕེབས། ང་རང་སྔོན་མ་ཐང་ཡིན། ད་ལྟའི་ཐང་ཡིན། རྗེས་མ་ཐང་ཡིན། ཨ་ལས། ཁྱེད་རང་ཚོ་ལས་ཀ་བྱེད་ཡ་དེ་ལྟ་སྐོར་ཚོགས་པའི་ཆེད་དུ་ཡིན། དེ་འདྲ་ཅི་མེད་ག་ལ། ལྟ་སྐོར་ཚོགས་པ་ག་དུས་ཡོང་ནའི་ལས་ཁེལ་ཡོད་མ་རེད། ཧ་གོ་སོང་ངས། ང་རང་ཚོ་དུས་རྒྱུན་ནས་ཅིག་ལས་ཀ་བྱས་ན་ད་ག་རེད། ད་རེད། ཨ་ཅག་མང་ཚོགས་ལ་ཞབས་འདེགས་ཞུ་ཡ་དེ་ང་ཚོའི་འོས་འགན་རེད། ད་ཡིན་ནའི་མཚན་སྙན་ལ་བརྩོན་ལེན་བྱ་དགོས་རེད། རེད་མ་རེད་ཅོ། ཡིན་དགོས་ཆོག་ཨོ་ཙི། མཚན་སྙན་དགོས་རེད་ལ་མིག་མཐོང་ལག་ཟིན་གྱི་ཅ་ལག་དགོས་རེད་ད། ངས་བྱས་ན་གཙོ་བོ་དེ་ཅ་ལག་མ་རེད། གཙོ་བོ་དེ། མཚན་སྙན་རེད་ད། ཡ་རོ་བཤད་པ་ང་མ་ཡོད་ད། ནམ་རྒྱུན་ནང་རང་ཚོ་ཧུར་ཐག་པ་ཐག་བྱས་ཡོད་ན་སྣང་དག་ཡོད་མ་རེད། ཁོ་ཚོ། ཚང་མས་ཤུགས་རྒྱབ་ཤོག་ཨ། ཤུགས་རྒྱབ། མཚན་སྙན་དགོས་རེད་ལ་དངུལ་དགོས་རེད་པ་ནི། ང་ག་ཤེས་ཡོད། ཨ་ཙི་ག་ལ། མཚན་སྙན་ཆེད་དུ་རང་སྲོག་བློས་བཏང་རྐྱང་ཡིན། ཏག་ཏག་ད་ནི་སྐོར་གཡེང་འགྲོ་རེ་སུ་རེད། ཨོ་ཇི་ལགས། འོ་སུ་རེད། འགྲོ་རེ་ཞག་ཞག་ཞིག་ཁྱོད་ཟིན་ཟེར། ཏག་ཏག་རེད་ཟིག་ཀྱོ། ལོ། ཁ་སང་གློག་ཤིང་ངང་གློག་འབུ་མ་ཚ་རྒྱབ་སོང་ཨ། ཨོ་ལ། ཡ་བཟོས་ཏོ་དུས་ཨ། ལགས་སེ། བཟོས་མི་འདུག་ན་གློག་ཀླད་ཞོར་ཁ་པར་རྒྱབ་ཤོག་ལགས་སེ། རེད་རེད། ཡང་ཅིག་ལྟོས་ལ། ཧའི། བདེ་འཇགས་ལ་ཉེན་ཁ་ཡོད་རེད། ཚེ་སྐྱོ། ང་ཚོའི་ཅུས་ཀྲང་གསར་པ་ལྟ་སྐོར་ལ་ཕེབས་ཀྱི་རེད་ཟེར། ད་ཡང་སྙིང་ག་དུས་ལ་ཕེབས་ཡོད་ན། ང་ཚོ་ཅུས་ཀྲང་གསར་པ་ལ་ཕེབས་ཀྱི་འདུག་ཅུས་ཀྲང་གསར་པ་ལ་ཕེབས་ཀྱི་འདུག་ཅུས་ཀྲང་གསར་པ་ལ་ཕེབས་ཀྱི་འདུག་སྐུ་ཁམས་བཟང་། སྐུ་ཁམས་བཟང་། ངའི་མིང་ལ་ཞིག་ཡིན་ཟེར་གྱི། ཀྲང་ནི་ཀྲང་ཀྲང་ཡིན། དེ། ཡ་རོ་ལགས། ང་ཚོ་རྒྱལ་ཁབ་ནང་བསྡད་རེད། 欢迎，欢迎，欢迎。 ང་ཚོའི་སྤྱི་ཁྱབ་ལགས། ལགས་སོ། དེ་ང་ཚོའི་མཛེས་མ། ཉི་སྒྲོན་ལགས། ཁམས་བཟང་། ཁམས་བཟང་རྒན་ལགས། དེ་ང་ཚོའི་ཕོ་གསར་བསྟན་པ་ལགས། རྒན་ལགས། ཕྱག་དཔེ་རྒྱང་ནས་གནང་བྱུང་ལགས། 您看，这些是群众送给我们的锦旗。哦，这个是广告公司送给我们的，这个是出租车公司送给我们的，啊，还有很多很多，我们都没挂出来。 དབུ་ཁྲིད་སྙན་སེང་ཞུ་རྒྱུ། འདི་ང་ཚོའི་ལས་ཀའི་ཟིན་ཐོ་ཡིན། དབུ་ཁྲིད་ཀྱིས་ཞིབ་བཤེར་གནང་རོགས་གནང་། 是的，是的。 གཤམ་ལ་དབུ་ཁྲིད་ནས་ང་ཚོའི་ལས་ཀ་བྱེད་ཕྱོགས་ཐོག་ལ་ཡ་བཀའ་སློབ་གནང་རོགས་གནང་། ཨོ། རྒན་ལགས་ལ་བཀའ་འདྲི་ཞུ་རྒྱུ། ཉེས་ཆད་འདི། འདི་ག་རེ་སྐྱེལ་དགོས་ཡིན། ལགས་སོ། ལགས་སོ། ཨ་ལགས། པཱ་ལགས། ཨ་ཙི། བུ་དེ་འདྲས་ང་འོང་གོ་མེད་ད། ཨ་ལགས། ཁོ་མའི་སྐྱོན་ཅིག་ཞུས་པས། ཡིན་ཡིན། སྐོར་ར་ཅིག་ཕྱིན་ཏེ་ངལ་གསོ་ཅིག་བརྒྱབ་སྟེ། ཨ་ལས། ད་དེང་སང་ལྷ་སའི་དམངས་བདེ་ཉེན་རྟོག་ས་ཚིགས་འདི་མང་པོ་བཙུགས་རྗེས་ཁེ་སི་ག་ཡི་ཐོག་འདུག་གས། བུ་ཙི་བུ་དེ་འདྲས་མ་རེད་ད། དམངས་བདེ་ཉེན་རྟོག་ས་ཚིགས་དེ་བཙུགས་སའི་ནི་གང་ཅིའི་ཐད་ལ་ཡག་པོ་ཞེ་དྲག་ཡོད་རེད། རེད་པས། བདེ་འཇགས་སྒང་ལ་ཕན་ཐོགས་པོ་ཞེ་དྲག་ཡོད་རེད། ཨ་ནི་ང་ཚོ་རྒན་གོག་ཚོ་དེ་ངལ་གསོ་བརྒྱབ་ན་ཁོ་རང་ཚོའི་ཆུ་དེ་དེ་ཚོ་རྣམ་འགྱུར་ཡག་པོ་ཞེ་དྲག་ཡོད་རེད་ད། ཨ་ལས། རེད་པས་པཱ་ལགས། རེད་རེད། ཨ་ནི་པཱ་ལགས་ཁོ་རང་ཚོ་བསྡད་ཡ། ཁོ་ཞུ་ཨ། ད་ཡང་ང་ཕྲུ་གུ་ལེན་ག་འགྲོ་གི་རེད། ཨ་ནི་གཅིག་འགྲོ་གིན་ད། ལགས་སོ་ལགས་སོ། ལགས་སོ་ལགས་སོ། བདེ་འཇགས། ངས་འདི་ཕར་ཁྱེར། ལགས་ལགས། ལགས་ལགས། བདེ་འཇགས། ཨ་ལགས་པཱ་ལགས། ཨ་ལགས་ཀྱི་གོ། ལགས་ལགས། བདེ་འཇགས། ལགས་སོ་ལགས་སོ། དེ་ཤོད་ལ། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨ་མ་ལགས། ལགས། ཨ་མ་ལགས་རང་དེའི་རྒྱུད་དུ་བ་བཞུགས་གནང་དགོས་པས། ངས་རྒན་ལགས་ནང་ཡར་ཚུར་ད་ག་ཡོད་རེད། ཨ་ལས། ཨ་ནི་བསྡད་ཡ་ཨོ་ངའི་སྟོན་བྱས་བཞུགས་དགོས་པས། སུབ་ཏུ་བསྡད་ཡོད། གླིང་སྐོར་ཆེ་ཨ་སྐོར་རེ་ཕྱིན་ཚར་བ་དང་དེ་ངལ་གསོ་རྒྱོབ། ཨ་མས་ལས་པར་ཞོགས་ཀས་ལས་པ་དང་ན་དེ་ཆུ་ཁོལ་ཡོད་རེད་པ། ཨ་ཆུ་དེ་ནས་ལས་མེད་ཟེར་ཨ་ནི་བསྡད་བསྡད་པ་ར་མཐོང་རྒྱ་ཆེ་བ་ཞིག་སྐྱེ་བཞིན་འདུག་ཨ་ལ། ཨ་ཁོ་ན་ཚོ་གི་རྣམ་འགྱུར་ཡག་པོ་ར་ཅིག་འདུག་གས། རྒན་ལགས་རྣམ་འགྱུར་ཡག་ག་བ་ཚད་གི་རེད། ཨ་ནི་མི་གཞི་ཕུ་རྫོགས་ན་མི་གཞི་ལུག་ག་ཐེ་གི་རེད། རེད་པས། ཆུ་ཀ་ལ་དེ་གས་སྐྱོན་ཤོར་ན་ནི་ཡང་ཆུ་ཀ་ལ་བཟོ་ག་ཐེ་གི་རེད། ཁོ་ན་ཚོ་རྣམ་འགྱུར་ཡག་ག་ཚད་ནི་སེམས་ཆུང་ཆུང་ཡག་པོ་ཞུ་འདུག་ལེ། ཁོ་ཚོ་མི་མང་ཞབས་འདེགས་རང་རེད་ཤག་ལེ། རེད་པས། ངས་གོ་ཐོས་ལ་ཡ། ཁོ་ན་ཚོ་འདི་ག་འདི་ཤེལ་ཁང་ནང་གི་འབོག་ཏོ་ཟེར་གི་འདུག་བ། འོ་དེ་ཁྱེད་རང་ག་རེ་གསུངས་གནང་གི་ཡོད། འདི་འདྲ་ཞིག་ད་ཡོད་མ་རེད་ད། ད་ཁྱེད་རང་ནི་ག་རེ་གསུངས་གནང་རེད་ད། ད་ཁྱེད་རང་ག་མ་གསུང་གི་ནི་ཀླད་པ་དཀྲུག་ལ་གསུངས་གནང་། འདི་འདྲ་ག་རེ་ཡིན་གྱི་རེད་ད། ཙི། ཨ་མ་ཉི་མ་ལགས་ལོག་ཐེ་གས། འོ་ལོག་འགྲོ་ཡིན། ལགས་སེ། ད་ང་ཅིག་འགྲོ་གི་ཡིན་ད་བུ་མོ། ཁྱེད་རང་ཚོ་སྐྱིད་པོ་ཡོང་ཤོག་མུ་མཐུད་ཞུ་གི་ཡིན་ད། ལགས་སེ་ལགས་སེ་ལགས་སེ་རྨོ་ལགས། འོ་ཐུགས་རྗེ་ཆེ། ལགས་སེ། ལགས་སེ། ཁྱེད་རང་ལམ་ཁ་ལ་གཟབ་གཟབ་གནང་ལགས། ལགས་སེ། ཐེ་ཨོ། ལགས་སེ། ཨོ། རྒན་ལགས་ལ་བཀའ་འདྲི་ཞུ་རྒྱུ་ཕྱག་ལས་ཡོད་ན་ལགས། ཨོ། ཨ་ཙི། ལས་ཀ་མེད་ན་དེ་བསྡད་ཆོག་མ་རེད་པས། ངས་དེ་འདྲས་གསུངས་པས་རྒན་ལགས་ཁྱེད་རང་བཞུགས། ཀུ་ཅོ་ཀུ་ཅོ་ཀུ་ཅོ་ཀུ་ཅོ། ཟིན་ཐོ་དེ་རང་ག་ཅིག་གེ་རོ་ཅིག་དང་པོ་ང་སྨྱུ་གུ་ལག་པ་ཆབ་དང་ཀུ་ཡུ་ཀུར་ཀུ་གི། ཡ། ཨ་ཙི་ད་ཀུ་ཅོ་ཀུ་ཅོ་དེ་ངས་ཆོག་ནང་ལ་མོ་གོ་ལོས་རྒྱུས་ཤིག་རྒན་ལགས་ཆེ་རུ་བཀྱག་ག་ཁྱོད་ཚོའི་དེ་ཆུ་མ་གཏོགས་ཡོད་མ་རེད་པས། བྱས་ན་ངས་གསོལ་ཇ་གསོལ་མ། ཇ་མངར་མོ། ཨོ་ལ་ཏག་ཏག་རེད། ཁ་ཧྥེ། ཨ་ལས་དེ་ལས་ཇི་རིང་རེད་འདུག་ནང་ལོགས་དེ་ལས་ཤག་ཅིག་བཀྱག་ག་ཨོ། ཁ་ཧྥེ་ཡིན་ན་མེད། ཨ་ཙི་ཀོ་ཙེ་ཞུས་ད། ད་ལོག་གི། ཨ་ལོ་དེ་གས། ཨ་ཙི་རྒན་ལགས། དེའི་སི་རང་དེ་དཀའ་རོགས་བྱུང་མི་འདུག་ག་ཡག་ཅིག་ཡག་ཅིག་དེ་སི་དགོས་ཡ་མི་འདུག་གོམ་པ་རྒྱབ་ཆ་ལག་འགྲོ། ལགས་སེ་ལགས་སེ། ད་བྱས་ན་ག་ལེར་ཕེབས་གོ། ཡོ་འོ་སྡོད་ཨ། ལགས་རྒན་ལགས། སྤུ་གུ་དེ་རྗེས་ཕ་མ་ཡིན་ཚེ་ལམ་ཁ་བཟོ་དེ་པ་དེ་ལས་ཚེ་ཁྱེད་རང་ཚོ་ཕ་མ་ཅིག་ཟེར་རོགས་གནང་དང་། ཕ་མ་གཉིས་པ་དེ་འདུག་གས། ཨ་ལ། ག་ལེ་ཉེ་ཆོ། དེ་ཡུལ་དོན་དག་ལ་བཟོ་དེ་འདུག་ཡུལ་དོན་དག་ལ་བཟོ་ནས། ཡོ་ཡོ་ཡོ་ཡོ། ཡིན་ནི་དེ་ཤོག་ཡིན་ནི་དེ་ཤོག་འོ་ཐུགས་རྗེ་ཆེ། ཏག་ཏག་གོ་ང་ཚོ་བྱས་ཤག་གོ། འདི། འདི་ཡ་ག་ཚོད་ཡོད། འདི་ལ་འདི་སྙན་པོ་ཞིག་འདུག་ག་ལོ་ག་ཚོད་ཡིན་པ། ལོ་6། ལོ་6། པཱ་ལགས་མིང་ག་ཚོད་རེད། པཱ་བསྟན་ཆོས་ལགས། པཱ་བསྟན་ཆོས་ལགས། པཱ་བསྟན་ཆོས་ལགས་ཀྱི་ཁ་པར་འདྲ་ཧ་གོ་གི་པས། ཧ་གོ་མེད། ཧ་གོ་མེད་པས། བྱས་ན་ཨ་མ་ལགས་མིང་། ཨ་མ་སྐལ་བཟང་ལགས། ཨ་མ་སྐལ་བཟང་ལགས་མ་ལགས། ཨ་མ་ལགས་ཀྱི་ཁ་པར་འདྲ་ཧ་གོ་གི་པས། ཧ་གོ་མེད། མི་མི། བྱས་ན་མི་མི་ར་ན་ན་ག་དེ་ཡོད། ཧ་གོ་མེད། ན་ཧ་གོ་མེད་པས། ཁྱེད་ཅི་མ་རེད་ངོ་། དཀོན་མཆོག་དཀོན་མཆོག་ང་ཚོའི་དེ་བུ་མོ་ལོ་6་ཙམ་བྱས་པ་ཕ་མ་མ་རྙེད་ཅིག་སྐྱེས་སོང་། བུ་མོ་ལོ་6་ཙམ་ཕ་མ་མ་རྙེད་ཅིག་སྐྱེས་སོང་། ས་ཚིགས་ཚང་མ་བརྡ་ཐོ་ཞིག་བཏང་རོགས། ས་ཚིགས་ཚང་མ་བརྡ་ཐོ་ཞིག་བཏང་རོགས། ཀྲུང་ཡུས་ལགས། ཨ་མ་ལགས། ཀྲུང་ཡུས་ལགས། རང་ག་པར་ཕྱིན་པ་ཨ་ད་གི་དེ་ངའི་མིག་གིས་བཟུང་ནས་སྒུག་སྡོད་ས་མ་རེད། ཕ་མ་མང་པོ་སྒུག་སྡོད་སོང་། ད་ལྟ་ཅོ་ལགས་ཅིག་གིས་དེ་སྐད་སོ། ད་ཐུགས་ཁྲལ་གནང་མ་རེད། བུ་མོ་ཡིན་རོ། ཤུགས་མ་གནང་ཞིག་འོ་ཐུགས་རྗེ་གནང་། ག་པར་འགྲོ་གི་ཡོད་ཨ་མ། ལགས་སེ། ད་ཤུགས་མ་གནང་། རྒན་ལགས་ཁོ་རང་ཚོ་ཐུགས་རྗེ་གནང་། ཁྱེད་ནི་མ་རེད། རྒན་ལགས་ཁོ་རང་ཚོ་ཐུགས་རྗེ་གནང་། ཁྱེད་ནི་མ་རེད། གལ་སྲིད་ངའི་སྤུ་གུ་འདི་ལག་ང་བྱས་པ་ཡིན་ན། ང་འཇིག་རྟེན་འདི་ག་བསྡད་པའི་སྐྱིད་པོ་ཁོ་རང་མི་འདུག་རེད་རེད་རེད། ཐུགས་ཁག་མེད། ཐུགས་ཁག་མེད། ད་ཡིན་ན་བུ་མོ་གཉིས་རུ་ད་ཤུགས་མ་གནང་ཞིག་རྗེས་མ་བུ་མོ་ཡག་པོ་ཅིག་སྒྲུག་གནང་ལ། རྗེས་མ་ཨ་མ་ལགས་ལག་པ་ནས་ཟིན་བྱས་མ་གློད་ལ། ཁོ་ཆུ་མ་ཆུ་མ་འགྲོ་ལ། ཁོ་སུ་ལ། ཨོ་ཡ། ད་ལོ་དེ། ཨོ་ཐུགས་རྗེ་གནང་། ཁྱེད་ནི་མ་རེད། ཁྱེད་ནི་མ་རེད། རྒན་ལགས། ཨ་ཕ། ཨ་ལེ་ཕེབས་ཨ་ཅག་ལོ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 ། ད་ཤུགས་མ་གནང་། ཅི་བ་ནི་ག་ས་ཁ་མ་འགྲོ་ཨ། ཆུང་ཨ། ལོས། ལོ་ལོ། ཨོ་ལེས་ལེས། ཁྱེད་རང་ནང་སྒུག་ཤོག་ཨ། ངས་ལམ་སང་ཡོང་། ལོ་ལོ། སུ་རེད་དོ། ཨ་ཅག་མོ་ཚེ་སྐྱིད་ལགས་ཤག་ཁྲག་ཤེད་ལྟ་རོགས་ཤིག་ད་ས། ཨ་ལེ་ཇེ་མགྱོགས་རྒྱུགས། ཨོ་འདུག་ན་ཅག་ཨ་ལེ་ཉི་སྒྲོན། ཨ་ལེ་སྒུག་ད། ཨོ་ཅག་དེ། ངས་མོ་ཚེ་སྐྱིད་ལགས་ལ་ཡ་ཀིབ་ཅིག་ཉོས། དེ་ཞོར་ཁྱེར་ད། ཡོ། འདུག་ན་ཅག་མོ་ལགས་ལ་ཡ་ཕྱག་རོགས་ཡག་པོ་ཞུ་ཨ། ཨོ་ཨོ། འུ་ཚོ་ཁོང་ཚོ། ད་ཚོ་བྲོས་རན་ཤག་མགྱོགས། འགྲིམ་འགྲུལ་ཉེན་རྟོག་པ་རོགས་པ་བྱེད་པར་རྒྱུགས་ད། ལགས་སེ་རྒན་ལགས། ཨོ་ངས་ཞོགས་ཀ་སྐྱེལ་ད། དྲུང་ལགས་ཚོ། རྒན་ལགས་དྲུང་ལགས། གཟབ་གཟབ་བྱེད་ལ། ཁམས་བཟང་། ཁྱེད་རང་ཚོ་ཀྲན་ཀྲང་ག་པར་ཐད་སོང་ངས། ཨ། རྒན་ལགས་དེ་རིང་ངལ་གསོ་རེད། བུ། ལོ། ངལ་གསོ་ཡིན་པ་ངས་ཧ་གོ་ཡོད། རྒན་ལགས། ཁྱེད་རང་ཕྱག་ལས་ཡོད་ན་ང་གཉིས་གསུངས་དང་གཅིག་པ་རེད། ཁྱོད་གཉིས། ང་ཁྱོད་ཚོའི་ཀྲན་དང་ཡིན་གཅིག་མིན་གཅིག་ཐུག་དགོས་ཡོད། ངས་ཆབས་ཅིག་ཞུ། ཁྱེད་རང་། དྲང་པོ་ཞུས་ན། ང་ཚོའི་ཀྲན་ཀྲང་ལ་ཟླ་བ་3་ནང་ལོགས་ངལ་གསོ་ཚད་བྱུང་མ་རེད། དེ་རིང་ངལ་གསོ་བརྒྱབ་ཐེངས་དང་པོ་རེད། ཕོ། སྒྲུང་མ་ཤོད་འོང་ག་རང་སྐྱག་རྫུན་བཤད་ན་གདོང་དམར་པོ་ཆགས་ཀྱི་མི་འདུག་གས། མ་གཞི་ང་། ཟླ་བ་3་ངལ་གསོ་མེད་པ་ཨེ། འོ་ལ། ཁྱོད་ཚོ་ཉེན་རྟོག་པ་ལྕགས་བཟོ་སྐྱོར་བས། རྒན་ལགས། དངོས་གནས་ཡིན། ང་ཚོའི་ཀྲན་ཀྲང་ལ་ངལ་གསོ་ད་རིང་མི་ཞིག་བྱུང་ཡོད་མ་རེད། དེ་རིང་ངལ་གསོ་དེ་ཁོ་རང་ངོས་ནས་བཤད་ན་དངོས་གནས་དཀོན་པོ་ཞེ་པོ་ཅིག་རེད་ད། ཨ་ཙི་ཁ་པར་རྒྱབ་དང་། རེད་པ། དྲང་པོ་ཞུས་ན་འདུག་སེ་རེད། ཟླ་བ་1་ལ་ཉིན་མོ་30། ཟླ་བ་3་ལ་ཉིན་མོ་90། ཉིན་མོ་90་ནང་ངལ་གསོ་ཉིན་མོ་1་མི་ཞིག་མེད་དེ་ལས། སྐད་དང་སྙིང་རྗེ་རུ་ནི། བྱས་ཙང་ག་རྒན་ལགས་ཁོང་ནི་ཟླ་བ་དེ་གའི་ནང་ལ་སྤོ་ལགས་ལ་ཞབས་ཕྱི་ཞུ་ཡ་རག་ཡོད་མ་རེད། སྤོ་ལགས་ལ་ཞབས་ཕྱི་ཞུ་ཡ་མ་རག་ན་རྨོ་ལགས་ལ་ཞབས་ཕྱི་ཞུ་ཡ་རག་མ་རེད། རྨོ་ལགས་ལ་ཞབས་ཕྱི་ཞུ་ཡ་རག་ན་སྤུ་གུ་ས་བཅད་ཡ་རག་མ་རེད་ནི། སྤུ་གུ་སློབ་གྲྭ་སྐྱེལ་ཡ་རག་མ་རེད། བྱས་ཙང་རྒན་ལགས་དེ་རིང་ཉིན་མོ་འདི་རྒན་ལགས་ངོས་ནས་བྱས་ན་ད། སེམས་ལས་དགོངས་པ་ད། 你把钱付清，哪里卖故宫门票呢？ 啊，你过来。你看到那个路口没有？啊。一直走，然后再过一个路口，左拐就是故宫，故宫下面就有卖。 啊， 好吧。 知道了，好，谢谢，谢谢。 不客气，不客气。哎，再见。 好，再见。 哎。 慢走啊。 好。 ཨོ་ཏག་ཏག་རེད། ང་ཁྱོད་ཚོའི་ཀྲན་ཀྲང་པོ་ཏ་ལ་འོང་ཁྲིད་ས། གད་མོ་གད་ཡ་ཧ་ཏོ། དེ་ལ་ཁྱེད་རང་པོ་ཏ་ལ་ཕེབས་པ་ཡིན་ན་ཁ་ཐུག་ཕྱིན་དང་རུ་ཡིན་གཅིག་མིན་གཅིག་ང་ཚོའི་ཀྲན་ཀྲང་ལགས་ཀྱིས་ཁྲིད་འགྲོ་རེད། ཁྱོད་གཉིས་ཡིད་མ་ཆེས་ན་ཀྲན་ཀྲང་ཁ་པར་རྒྱོབ་ཤིག་ཨ་ཙི་རྒན་ལགས། རྒན་ལགས། པོ་ཏ་ལ་ཁོང་ཐད་མཁན་ཡིན་ན། ཁྱེད་རང་གིས་ཕྱིན་གཅིག་པུ་རོགས་ནི། ང་ཀྲན་ཀྲང་ཁྲིད་དགོས་ས་ཆེ། ཁ་པར་རྒྱོབ་ཤིག་ལགས་སོ། ཨོ་རྒྱབ་ཤོག་འོ་ད་ཁྱེད་རང་ཝུ་ཧྥ་ཅེ་ཏུང་། ཨ་ཝུ་ཧྥ་ཅེ་ཏུང་རེད་འདུག་ཨོ། འོ་ས་བྱས་ན་ཁྱེད་རང་ཐག་རིང་པོ་ཞིག་ཕེབས་ཡིན་གྱི་རེད། ཅི་ཞིག་ཉལ་བསྡད་ཡོད་ཀྱི། ཡིན་གྱི་མ་རེད། ཁྱེད་རང་ངས་རྒྱབ། ཨ་ཙི་རྒན་ལགས། ཨེ་མ་ཟེ། ཨོ། ངས་ལམ་སང་རྒྱབ་ཆོག་ངས་ལམ་སང་རྒྱབ་དགོས་ཀྱི་ལམ་སང་། ད་རྒྱབ་ཤོག་ད་ངས་ད་དེ་ནས་ཕྱི་ལོགས་ལ་ཨམ་ཅོག་ཉན་བསྡད་པས། ཨ་ཁོ་ཚོ་རྙོག་དྲ་འདི་འདྲ་བསྐོར་ནས་ག་རེ་གནང་ག་ངོ་ཚ་གི་མི་འདུག་ག་རྩེ་པོ་ཏ་ལ་ལ་ངས་ཁྲིད་དགོས། ངས་ཁྲིད་དགོས། ངས་ཁྲིད་དགོས། ད་ལྟ་ངོ་ཚ་གི་མི་འདུག་ག་ད་ང་རེ་ཞིག་ངོ་ཚ་གི་མི་འདུག་ག་ངས་ཁྲིད་དགོས། ཁོ་ཚོ་དཀའ་ངལ་འདྲ་བཟོ་ནས་ག་རེ་གནང་ག་ལོ་ཀུན། རེད་ན་རེད་ཤག་ཡ་རོ། གར་ཤོག་མགྱོགས་མགྱོགས་ཟེར་བ་ཝེ། ཁོ་ཚོ་གུང་ཐེ་ཤག་ཁྱེད་ཨ། ཡ། ཁོ་ཕྱིན་ཚར་སོང་། ཕྱིན་སོང་ཕྱིན། ཨོ་ཕྱིན་སོང་མ་ཕྱིན་སོང་ཕྱིན། ཉེ་འདྲ་ཉེ་འདྲ་ཉེ་འདྲ། ཨོ། རང་བ་འགྲོ་ཨ། ང་ཁོ་ཚོ་མོ། ཡ། དེ་ང་སྡོད་ཆེར་འོས་རེད། ཨ་ཙི་ཡ་ལ་ཀུ་ཅི་ཀུ་ཅི་ང་རྒྱུན་རིང་པོ་ཟས་ར་མ་བྱུང་ཤིན་ཏུ་ངས་དྲག་རྩལ་དེ་གས་ད་བེད་བྱེད་པ། ཨོ་ཡ་ལ་ཀུ་ཅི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 ། ཨ་ཙི་ཐ་ཚ་ང་གི་ལ། ཡ་ཅག་ཅག་བྱེད་ཤིག་གཡས་ལ་ལྟོས། མདུན་ལ་ལྟོས། བློ་ལྷོད། བློ་ཁྲིམས། གཡས་ལ་བསྒྱུར། མདུན་ལ་བསྐྱོད། ཨོ། ཅ་ལག་ག་ཡིན་ན། ཨོ་ང་། ཨ་ཞུ་ད་ཞུ་ད། ཨོ་ལགས་སོ་ལགས་སོ། ཞུ་ན་ད། ལོ་ལོ། ངས་ཞབས་ཞུ་ཞུ་ཨ། ཨོ། ཞབས་ཞུ་ད། ཅ་ལག་ག་ཡིན་ན། ཨོ། ཐོབ་ཐང་ལག་ཁྱེར་ལགས་ཤག་ཐོབ་ཐང་ལག་ཁྱེར་ལགས། ཨོ། ག་དུས་ལགས་ན་སོང་། ཨོ་ཁ་སང་། ཁ་སང་། ཁ་སང་། ཨེ་ཞུ་ན། ངས་མི་ཤེས། མཚན་ལ་ག་ཞུ་ན། དབང་འདུས། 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 དེ་བས་ད་སི་ད། དབང་འདུས། དབང་འདུས། སི་ད། དེ་ན་འདུག་གས་ལ། མ་རེད་ཤག་འདུག་གས་ལ། ད་གཞན་དེ་སླེབས་ཡོད་མ་རེད། བྱས་ན་ག་དུས་སླེབས་རེད། སྤྱིར་བཏང་བྱས་ན་གཟའ་འཁོར་གཅིག་གཡས་གཡོན་སླེབས་རེད། ཨ་ནོ་སི། དེ་འདྲ་མ་ན། ངས་ཁྱེད་རང་གི་མཚན་ཞིག་དང་ཞལ་པར་བཞག་ནས་ད། དུ་བ་སྐད་ཡན་ཆོག་སོང་ངས་ཞལ་པར་ཕུལ། ལགས་སེ། གནང་ལ། ཕ་ཆེ། དེ་བཞག་ན་འགྲིག་པ། ལགས་སེ། ཤོག་ཤོག་ཤོག་ལོས་དང་ཟེར། ལོས་དང་། ང་རང་ཡོང་ས་ཅིག་ལོས་དང་། ལོས་དང་ཟེར། ལོས་དང་ཟེར། སྐད་ཅོར་མ་རྒྱབ། སྐད་ཅོར་མ་རྒྱབ་ད་ཅེ། ཁ་ཆུ་བ་ལ་མིའི་གདོང་ཐུག་ལུས་རྒྱབ་ཅེ། ཁྲིས་ཁྲིས་ཁྲིས་ཁྲིས། རླུང་མ་བྱ། རླུང་མ་བྱ། སྐད་ཅོར་ག་ལ་སོང་། རྒན་ལགས། ཁོས་དོན་དག་ཅི་མེད་པ། ང་མི་ལོག་ད་གི། འུ་ཚོ་རྒན་ལགས་ང་མི་ལོག་ད་མ་མི་ལོག་ད། སྐད་ཅོར་རྒྱབ། རླུང་མ་བྱ། ཁོ་དེ་ཤོག་ཨ། ཁོ་རང་དེ་ཆུ་ད། དེ་ཤི་དེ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 ་ཤི། ད་རིང་སྐད་མི་འདུག་ཨ་ཁྱོད། ད་རིང་སྐད་མི་འདུག་ཨ། སྐད་མ་རྒྱབ་ད། ཁྱེད་རང་མི་རེ་རེ་བྱས་བཤད་ད། རྒན་ལགས། དེ་གི་ང་གློག་ཁང་པར་ང་དེ་ངལ་གསོ་ར་རྒྱབ་བཤད་ར་ཉན་དེ་ཡོད། ཁོ་ཉལ་ཚར་དེ་ཡོང་རྗེས་ང་མི་ལོག་སྐད་ཤོག་འོ་ཙི། རྒན་ལགས། རྒན་ལགས་ཁྱེད་རང་དགོངས་པ་བཞེས་དང་། ང་མི་ཤེས་པའི་ཕོ་ལུས་མོ་ལུས་སོང་ར་དེ་མི་ལོག་སྐད་ག་ཚོད་རེད། ཡ་ཞུས་དང་། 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 ཨོ། ལོ་རྒན་ལགས། རང་མི་ལ་དོན་དག་མེད་པ་མིག་ལོག་བལྟས་པས། ཨ་ཙི་རྒན་ལགས། ང་མི་ལ་དོན་མེད་མིག་ལོག་བལྟས་ག་ཚོད་རེད། ང་སྨྱོ་པོ་རང་ལས་མེད་དེ་འདྲས། སྐད་མེད་མི་མ་ཤོད། ག་རེ་མེད་མི་མ་ཤོད། ཞུ་དང་། ཞུ་དང་། ཁྱེད་རང་ཞུ་དང་། ཁྱེད་རང་ཚོ་ཞུ་དང་། ཆོས་སྒྱུར་འདི་དེ། དེ་རེད་སོ། ཡག་པོ་ཤོད་དང་། དེ་རེད། ད་ལྟ་ཁོ་ང་མིག་ལོག་བལྟས་ཀྱི། སྟོན་རྒྱུ་མ་བྱུང་། བལྟས་བྱུང་། སྟོན་རྒྱུ་མ་བྱུང་། ད་མིག་ལོག་རྒྱག་བལྟས་ཁོ། ག་འདྲས་ག་རེ་རྒྱག་ག་འདྲས་བལྟས་བྱུང་། ཁྱོད་རང་ད་ང་མིག་ལོག་བལྟས་སོང་། ད་རེས་ཐག་གཅོད་ཡག་པོ་མ་བྱས་ན་ལྟད་མོ་བལྟས་ཤིག་ཁྱོད་རང་ལྟད་མོ་བལྟས་ཤིག་ཁྱོད་རང་ཟེར་བའི་ཁྱེད་རང་ནང་གི་ཤེས་ཚོར་བའི་སྐད། ཨ་ཅེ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 ། ཨོ། གནས་ཚུལ་ཆུང་ཆུང་འདུག་མི་སྤྲད་ཡོང་ཆ་ག་ཚད་ག་ལ་མི་བྱས་ཙང་མི་སྐད་མོ་མ་ཉེས་སུ། ཁྱེད་རང་ཡང་མི་དོན་དག་ཅི་མེད་པ་མིག་ལོག་བལྟས་ན་ཁྱེད་རང་སྐྱིད་པོ་ཡོང་མི་འདུག་ནི། ཨ་ཅེ་ཅེ་ཡོང་མི་འདུག་ཁྱེད་རང་ཉེན་རྟོག་རེད། ང་ཉེན་རྟོག་རེད། ཁྱེད་རང་རེད། ཁྱེད་རང་། ཁྱེད་རང་རེད། ད་ཅི་ཁྱེད་རང་ཉེན་རྟོག་རེད་མི་འདུག་ཆུ་ཚོད་ཚར། མ་བྱེད་ཨ། མ་བྱེད་ཨ། ངས་ཁོ་རང་སྐད་ཆ་དྲིས། བུ་གས་རང་ལ་མིག་ལོག་བལྟས་དུས་ཙ་ནས་ཕའི་མིག་ཤེལ་བཏགས་འདུག་བཏགས་མི་འདུག་མིག་ཤེལ་བཏགས་བཞག་མིག་ཤེལ་བཏགས་བཞག་ཨེ། ཨོ། མིག་ཤེལ་བཏགས་ཡོད་ན། བུ་དེས་རང་ལ་མིག་ལོག་བལྟས་ག་རེ་ཤེས་བྱུང་། བྱས་ཙང་ག་འདྲ་ཤེས་བྱུང་། ཁོས་མིག་ཤེལ་མར་བཀྲོལ། མིག་ལོག་བལྟས། མིག་ཤེལ་ཡར་བརྒྱབ། ཨོ་ཙི། རྒན་ལགས་མི་དེ་ཧམ་པ་ཚ་ལ་ཨ། རྒྱ་ཁྱོད་སྐྱག་རྫུན་བཤད་ནས་གྲལ་འགྲིག་པར་ཤོད་མོ། རང་ཤེས་མོ། རང་ཤེས་མོ། ཚ་དེ། ཡང་རང་སྐད་ཆ་དྲིས། ལགས་སོ་རྒན་ལགས། རང་ང་མ་མིག་ཤེལ་ཕུད་བྱས་མིག་ལོག་བལྟས་པས། སྐད་ཆ་དྲང་པོ་ཤོད་ཨ། ཨ་ཙི། རྒན་ལགས་ངས་དངོས་གནས་ཁོར་བལྟས་མེད་བྱས། ད་མེད་པའི་བཤད་བྱ་རང་གིས། རྒན་ལགས་པིའུ་ཚད་ཚུ་བལྟས་མེད། ཨ་ཙི། ང་དེ་རིང་གནས་ཚུལ་འདི་ག་འདྲ་ཅིག་བཤད་རྒྱབ་རེད་རྒན་ལགས། ད་བྱས་ན་འདི་མིག་ལོག་བལྟས་པ་བརྩི་གི་རེད་པས་འདི་ད་དེ། འོ་ད། ཞིབ་བཤེར་ཚོགས་པ་ག་འདྲས་ཕེབས་ཉན་ཕེབས། ང་རང་སྔོན་མ་ཐང་ཡིན། ད་ལྟའི་ཐང་ཡིན། རྗེས་མ་ཐང་ཡིན། ཡ། ད་ཡ་ད་ད་ད་ཉན་པས། རོགས་ཞིབ་མ་ཞུ་རང་ལ་ཐོན་ཚར་སོང་ད། ལགས་སེ། ལགས་སེ། ཧོ་ཏོ་ཧོ་ཏོ། ཨོ་ཨོ། ཨེ་སོང་ཨ་ཅི་ཡོ། ཡོ་ཅི་ཕི་གེ་ས། ཕི་གེ་ས་རེད་ཡོ། རང་ཤོག་རང་ཤོག་ཡ། རང་ཚོ་བང་སྒྲིག་ལ། ལགས་སེ། ཨེ་མགྱོགས་ཤོག་བང་སྒྲིག་ས་གེ། ཏུ་ས་བང་སྒྲིག་ཤོག་ཨ། ལགས་སེ། ཡ། ད་མ་ར་བང་དེ་མ་ར་བ་ནི། ཨ་ལ། ཨོ་ཙི་ལ། ཡ། ཆུར་དེ། སུ་རེད། ཡ་མ་དེ་མགྱོགས་ཤིག་ད། ཨ་ནི་བུ་དེ་ཡ་ཆི་ང་རེད། ཨོ་ཡ། ཨ་ཤ་ཤ། ཡ། ཡ་ཨ་ནི་ཞིམ་པོ་ད་རང་བྱུང་ཞིམ་པོ་ད། ལགས་སེ། དེ་ཨ། ཕྱག་དཔེ་གནང་བྱུང་དགའ་བསུ་ཞུ། བའི་ཆེ། ཕྱག་དཔེ་གནང་བྱུང་དགའ་བསུ་ཞུ། ཕྱག་དཔེ་གནང་བྱུང་དགའ་བསུ་ཞུ། ཕྱག་དཔེ། ཨོ་ད་ད་རང་ཡིན་ད། ལགས་སེ། རང་ཡིན་ད། ཕྱག་དཔེ་གནང་བྱུང་དགའ་བསུ་ཞུ། ཕྱག་དཔེ་གནང་བྱུང་དགའ་བསུ་ཞུ། ཏག་ཏག་ལ། ད་ཁྱེད་རང་ཉེན་རྟོག་རེད། ང་ཉེན་རྟོག་རེད། ཚང་མ་ཉེན་རྟོག་རེད། ཚང་མ་ཉེན་རྟོག་རེད། ཁྱེད་ཚང་བྱས་སོང་། སྐུ་ལས་ཁག་སོང་ཨ། ལགས་ལགས་སོ། ཐུགས་རྗེ་ཆེ། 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 ངས་འོ་རེ་ཞིག་འདི་ཡར་རོང་ལ། ང་ཚོ་རྒྱ་རིགས་ལ་འདི་རེད། ཨ་ལགས་སོ། 不辛苦，为人民服务嘛。 ཚེ་སྐྱབས་ལགས། ཧ་ཅང་འདུག་ག་ངས་དྲན་ལ། སྤེན་པ་ལགས། ལགས་སོ། སྤེན་པ་ལགས། ལོ། ཁོ་ལ་ཁ་སོ། ཡ། ད་ང་ཁ་ཕེ་ཅི་ལོང་ལ་འདྲ། ཁྱོད་རང་སྙིང་ན་ཚ་ཚ་འདུག་གསུངས་འདུག་ཨོ། འོད་རང་བཀྲ་ཤིས་ལ་ཞག་ཐང་འདུག་འོ་ད་ཞིབ་ཞིབ་པོ་ག་དེ་པོ་ཡ་རེད། སུ་རེད། ང་རེད། རེད་ལ་ཞིག་རྒྱབ་ཤོག་ཨ། ལས་ཟེར་གི་ལ། ཤུ་ཤུ། ཤ་ལ་སུ་རེད། ཤ་ལ་སུ། ཁོ་རེ་འགྲོ་ཉན་འདུག་ད། ཤུ་ཤུ་ཤུ། ཉེ་ཉེ་ཉེ་ཉེ། ཨོ། ཡང་བ་འགྲོ་ཨ། ང་ཁོ་ཚོ་མོ། ང་འདོད་ཆེ་རེད་བ་རེད། ང་གི་ཚེ་ང་ཁོ་ཚོ་ཁོ་ཚོ་ང་ཁོ་ཚོ་མོ་ཅིག་བཏང་ད། ང་ཁྱོད་རིང་པོ་ཅང་ཚེ་ཕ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 ། ཅི། ང་ལ་ཅི་བྱོས་ལ། ཁོ་ཚིག་ལ། ཁོ་གཉིས་ཀྱི་ཤོག་ཁ་ལ། ཡ། དེ་ལ་ཡ་མ་ག་ཡ་ཁ་ཏོ། འོ་ད་དེ་ནི་ཁི་ཏོ་སིན་ད་རང་ནི། རེད། ཁི་ཅིམ་ཅིམ་མུ་ཙི་ཏ་ཏ་ལ་ཀྱི་ལ་ང་ཚོ་རེད། ཨོ་ལ་ཅིག་ལ་དེ་ལ། ཅི་རང་གི་ཨ་ཅི་རང་གི་ཅི་རང་ཟེར་གི། 就两种吧，一个严肃，一个稍微热闹点吧。谢谢。 对。 开始。来，来，好，结束啊，来， གཅིག་གཉིས་གསུམ། ཡེ། 1361328997153། པི་གུ་ཁ་ཏི་ལ་སོ། ཤོག་གསུམ་འདུག་ག་ཨ་ཁ་སང་རེད། ཨོ་ཙི་ལ། ཁ་ཏི་ལ་ལ་ཧ་ཡུ་ཡ་བ་ཅི་ལ། ད་ཁྱེད་རང་དེ་རིང་ཕྱིན་རྗེས་ཁོ་ཡི་ས་བཟོས་ཡོད་པ། ཧ་ཁྱེད་ཚ། ཉི་སྒྲོན་ག་རེ་བྱེད་བསྡད་ན། ནམ་རྒྱུན་མོ་རང་དུས་ཚོད་ཏག་ཏག་ཡོང་གི་རེད། མི་ཚེ་ནང་ལས་ཐོན་མི་འགྲོ། ལས་གར་སྐྱོད་ནས་ཞུ་བ་ལེན་ལོག་རོགས་རེད། ཡང་མིན་ཁ་པར་རྒྱག་རོགས། ཚེ་སྐྱབས། རང་གིས་ཁ་པར་རྒྱོབ་དང་། ཁ་པར་ཕྱོགས་གཏོགས་རྒྱབ་པ་ས་ལིང་མི་འདུག་མ་གཞི་ཁོ་ན་རང་གིས་ཏག་ཏག་ཉན་དགོས་ཚེ་དེ་འདུག་ག་མི་རྐང་ཚུགས་ནས་མ་ལེན་མི་ཡིན་འགྲོ། ནང་ལ་མོ་རང་ཅིག་བྱེད་དགོས་རེད། ཐབས་སུ་འགྲོ་སྲས་མེད་ན། འུ་ཚོ་རྒྱལ་ལགས། ད་ག་འདྲ་བྱེད་ན་ཏག་ཏག་བསྡད་མ་སོང་རྒྱལ་ལགས་ད། བསྟན་པ། ལོ། རང་ཉི་སྒྲོན་ནང་ལ་ཡར་ལྟ་ཅིག་ལས་རྒྱལ་ལགས། རྒྱལ་ལགས། ཉི་སྒྲོན་ནང་ཉལ་ཧ་གོ་ཡོད། དེ་ནི། ཉི་སྒྲོན་ལོ་ད་ག་བྱ་དེ་མེད་པའི་བཟོ་འདྲ་ཕེབས་སོང་། ཉི་སྒྲོན་ཉི་སྒྲོན། མགྱོགས་པོ་ལན་རྒྱོབ་དང་པོ། རྒན་འཇིགས་མེད་ལགས་རླུང་ལངས་ཚེ་དོ་བོ་སྐོར་རྒྱག་གི་འདུག་ག་རང་མི་ཡུལ་ལ་བསྡད་ཡོད་ན་མགྱོགས་པོ་ལན་རྒྱོབ་དང་པོ། བསྟན་པ། ཉི་སྒྲོན་གོམ་པ་འབྲེལ་བ་བྱེད་ཐུབ་མ་སོང་ངས། རྒྱལ་ལགས། ཁ་པར་རྒྱབ་ན་ནི་ལེན་མི་འདུག་འཕྲིན་ཕྲན་ནང་ལ་ལན་སྐོར་རྒྱབ་རོགས་བྱེད་མི་འདུག་ཨོ་ད། ཨ་ཙི་རྒྱལ་ལགས་དེ་ཚིག་རྒྱུ། ཚིག་རྒྱུ། ཨ་ཅག་ཉི་སྒྲོན་ན་སོང་། ཨོ་མ་སོང་། ནང་མི་འདུག་གས། བྱས་ཙང་། ནང་ལ་མི་འདུག་མོ་ཊའི་སྟེང་མི་འདུག་ངས་ཚུར་ལ་ལྷག་ཡོད་ཀྱི་མ་རེད་པ། ཨ་ཙི། ཚེ་སྐྱབས། དེ་ལ་རང་གིས་ཁ་སང་ཉི་སྒྲོན་ལ་སེམས་འཁྲུག་ཡག་གི་སྙིང་གཏམ་རང་དེ་འདྲ་བཤད་མེད་པ་ཝེ། རེད། ཚེ་སྐྱབས་ག་ཆེབ་རེད། བྱས་ཙང་པོ། ཨ་ཙི། རྒན་ལགས་དེ་ཉེས་རྡུང་གི་མོ་ཊ། མ་ཐོབ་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 མ་ཐོབ། ལགས་སོ། ཁྱེད་རང་ཉེས་རྡུང་གི། ཁྱེད་རང་གཉེན་སུ་དགོས་སུ་བཤད་མ་དགོས། གང་ལྟར་ངའི་ལུག་དེ། དེ་རིང་ངེས་པར་དུ་རྙེད་ཐུབ་པ་དགོས། ཨ་ཅེ། ལགས་སོ་ལགས་སོ། སྤོ་ལགས་ཨ་ལས་བཞུགས་ད། ཨ་ལས་མ་བཞུགས་ག་ལགས་སོ། ཀུ་ལུ་མ་གནང་། རྒན་ལགས། ད་རང་ཞོགས་ཀས་ང་ནང་ནས་ཐོན་རྗེས་ཀླུ་ཁང་ཟུར་སླེབས་དུས་སྤོ་ལགས་ཁོང་མོ་ཊས་བརྡུངས་རྗེས་ཙི་ཏི་ག་རིལ་བསྡད་ཤག་ད་ང་ངས་ལམ་སང་སྨན་ཁང་སྐྱེལ་ག་ཕྱིན་པ་ཡིན། གཞུག་གུ་སྤོ་ལགས་དྲན་པ་སོས་དུས་ལུག་ཅིག་ཡོད་གསུང་གི། སྐབས་དེ་དུས་ང་རང་དངངས་སྐྲག་ཚ་ཐག་ཆོད་རྗེས་ལུག་ཅིག་དང་སྣང་བ་འཁོར་མ་བྱུང་། བུ་མོས། ང་སྨན་ཁང་སྐྱེལ་བ་དེ་ཡག་བྱུང་། ཡིན་ནའི་ངའི་ལུག་དེ། ང་རའི་ངོས་ནས་བཤད་པ་ཡིན་ན་ང་རའི་སྲོག་ལས་ལྷག་པ་ཡོད། དེ་ངས་རྩིས་ཐང་བཏང་བའི་རྩིས་ལུག་ཡིན། དེ་ངས་ཤམ་ཀ་དེ་ཆེད་དུ་རྩིས་ཐང་བཏང་བ་ཡིན། ལུག་དེ་གཤིས་ཀ་ཡང་མོ་རང་འདྲ་པོ་ཞེ་པོ་ཡོད། ངའི་ལུག་མོ་རང་ཡིན། པཱ་ལགས། ངས་འདུག་སེ་ལྟ་དུས་ཁྱེད་རང་གི་ལུག་བརླག་ཡག་དེ། ཁྱེད་རང་མོ་ཊ་རྡུང་མཁན་དེའི་འགན་རེད་ཤག་མི་དེ་དེ་འདྲ་འདུག་ལ། རྒན་གོག་འདུག་ད་དུང་བོད་ཕྲུག་ཉན་ཡོད་རེད་པས། ག་རེ། མོ་ཊ་རྡུང་མ་རྡུང་ང་ཇུས་གཏོགས་མེད། གང་ལྟར་ངའི་ལུག་དེ་ངེས་པར་དུ་སྐྱིན་པ་དགོས་ཡོད། ལགས་སོ་ལགས་སོ་པཱ་ལགས། ཁྱེད་ཚོས་པཱ་ལགས་དེ་རེད་ད། ལགས་བཞུགས་ད། པཱ་ལགས། གནས་ཚུལ་འདིའི་སེམས་ལ་ངས་རྒྱུས་ཡོད་ད། དེང་སང་བརྙན་འཕྲིན་དང་འཕྲིན་ཕྲན་ནང་མང་པོ་ཐོན་གི། དོན་ཚན་སོ་རང་ནས་ངེད་ལ་ལམ་ཁ་གང་ལ་མར་ཉན་བྱས་ཏེ། མིས་རོགས་པ་བྱས་ཡར་ལངས་པར་ལམ་སང་མི་ལ་མ་ཉེས་ཁ་གཡོག་བྱེད་དགོས་རེད། རྒན་ལགས། གནས་ཚུལ་འདིའི་སོ་རང་ད་ཐག་གཅོད་ཡག་པོ་མ་གནང་པ་ཡིན་ན་རྗེས་མ་སྤྱི་ཚོགས་ཁ་ལ་མི་དེའི་སོ་རང་ད་མང་གི་མང་གི་མང་གི་འགྲོ་གི་རེད་ད། ག་རེ། ང་རྒན་གོག་ཡིན་ནི་ཨམ་ཅོག་ཚང་མ་ཡིན་ད། པཱ་ལགས་པཱ་ལགས་སྐུ་ངོ་མ་ཤེས་ད་སྐུ་ངོ་མ་ཤེས་ད། བསྟན་པ། ལོ། ག་རེ་བཤད་ཡོད། བསྟན་པ་རང་ནི། མི་ཚང་མ་ག་དུས་ཡིན་ནའི་སྡུག་པ་མོ་ཅོ་བསམ་བཏང་ཡ་ག་ལ་ཨ། ཡིན་ས་མ་རེད་པས་ན། ལའོ། སྤོ་ལགས་དང་ངའི་མོ་ཊ་བསྡད་འདུག་གས། བསྡད་མི་འདུག་ཡིན་ནའི་རྒན་ལགས་མང་ཚོགས་ཀྱིས་སྤོ་ལགས་དང་ངའི་མོ་ཊའི་ཨང་གྲངས་འདི་མཐོང་ཤག་ལམ་སང་འགྲིམ་འགྲུལ་ཉེན་རྟོག་རུ་ཁག་ཁ་པར་རྒྱོབས་ཤིག་རྒྱབ་ཡིན་རྒན་ལགས། ཁྱེད་ཚོས་མི་ལ། ངས་ཟེར་ན། སྤོ་ལགས་འདི་ཡ་ལོ་ཚོ་གཉིས་འདི་འདྲ་མ་རེད་ཟེར། སྲིད་ད། སྤོ་ལགས་ཀྱི་རྣམ་འགྱུར་འདི། ལུག་མ་རྙེད་པའི་དངངས་སྐྲག་གི་རྣམ་འགྱུར་འདུག་སྤྱི་ཚོགས་འཕེལ་རྒྱས་ད་ག་རང་ཕྱིན་ཡོད། ཡིན་ནའི་མིའི་བསམ་བློའི་གོ་རྟོགས་དེ་ཡར་འགྲོ་ཡ་མེད་པ། ག་རེ་བྱས་པ་རེད། པཱ་ལགས། པཱ་ལགས་ཁྱེད་རང་སེམས་ཁྲལ་མ་གནང་ཨ། པཱ་ལགས་ཁྱེད་རང་ལུག་དེ་ཡིན་གཅིག་མིན་གཅིག་རེད་ལ། མེད་པཱ་ལགས། པཱ་ལགས་ཁྱེད་རང་ལུག་དེ་ཡ། ཁྱད་ཆོས་ཤིག་ག་རེ་ཡིན་ན། ངའི་ལུག་དེ་སྒལ་པའི་སྒང་ལ་རྩ་དམར་མོ་བྱུགས་ཡོད། འདི་སྒལ་པའི་སྒང་དེ་དར་ལྕོག་བཏགས་ཡོད། ཨམ་ཅོག་གཉིས་ལ་ཡ་རས་དམར་མོ་རེ་བཏགས་ཡོད། ལགས་ལགས། ང་ཚོ་ཧ་གོ་སོང་པཱ་ལགས། དེ་འདྲ་གནང་དང་། སྔོན་པཱ་ལགས་ཁྱེད་རང་གཟིམ་ཁང་ཕར་ཐད་ལྷོད་ལྷོད་ཅིག་བཞུགས་གནང་ཞིག་ང་ཚོས་ལུག་རྙེད་ད་ག་པཱ་ལགས་ལ་མཇལ་ན་མཇལ་ལན་ཕུལ་ཆོག་རེད་རེད། པཱ་ལགས། ཁྱེད་རང་ང་ཚོར་ཡིད་ཆེས་གནང་ཨ། ད། ཁྱེད་རང་དབུ་ཁྲིད་སོང་ཙང་། ངས་ཡིད་ཆེས་ཞུས་ཆོག་ཡིན་ནའི། ངའི་ལུག་དེ་མ་རྙེད་པ་ཡིན་ན། ངས་ཁྱེད་རང་ཚོ་ལས་སླ་པོ་ཤོད་ཀྱི་མེད་ད། ལགས་ལགས་ལགས་ལགས། ཨེ་ཉི་སྒྲོན། པཱ་ལགས་མར་གཟིམ་ཁང་གདན་འདྲེན་ཞུས་ལ། འོ་ཅི། རྒན་ལགས་ངས་ཕྱིན། ལགས་སོ་པཱ་ལགས་ཐད་དོ། ཨ་ལས་ཕེབས་པཱ་ལགས། ཚེ་སྐྱིད། ལོ། གནས་ཚུལ་དེ་འཕྲིན་ཕྲན་ནང་ལ་བཀྲམ་དང་། ལགས། བསྟན་པ། ལོ། རྒན་ལགས། ང་བཙོན་ཁང་དང་གླིང་སྐོར་ཕྱིན་རྗེས་ཁྱོད་ལྟ་སུ་ཅིག་ཞུ་ད། ལགས་སོ་རྒན་ལགས། ཉི་སྒྲོན། ད་རང་ཐོག་མ་སྡོད་ཤིག་རྒན་ལགས། ད་ད་རེས་ངའི་སེམས་བཟང་བྱས། ང་ཚོ་རྙོག་དྲ་ཞེ་པོ་ཅིག་བཟོས་སོང་། ཉི་སྒྲོན། རང་ཞེ་དྲག་ནས་ཇུས་ཡོད་ད། སེམས་ཁྲལ་མ་བྱེད་ཤིག་ལུག་རྙེད་རེད། ད་ཉི་མ་གཉིས་ཙམ་ཕྱིན་སོང་། ལུག་ད་དུང་རྙེད་ཡོད་མ་རེད། ད་ག་རེ་བྱས་ན་དགའ་ཡོད་ན། ལས་ན་ཉི་མ་གཉིས། རེད་ཚར་བ་རེད། ལོ་དེ་ལ་ལྟོ་མ་གཏོགས་ལྷག་ཡོད་མ་རེད་ར། ཅོག་འདི་ལུག་ཚ། ཚ་ཚ་ཚ། བསྟན་པ། ལགས། རང་གི་ཁ་ནས་བཀྲ་ཤིས་པའི་སྐད་ཆ་ག་དུས་བཤད་རེད། བྱས་མེད་འོ། ལྟོས་དང་། ཁ་སང་ང་སྤོ་ལགས་ལྟ་ག་འགྲོ་དུས་སྤོ་ལགས་ཐོག་ཞུ། ལ་ཁྱིམ་པའི་བཟོ་ཞིག་འདུག་ཙ་ཙ། ད་འདུག་སེ་ཉིན་མོ་མང་པོ་ཕྱིན་ད། སྤོ་ལགས་ཡག་པོ་ཨ་ཡོད་བསམ་གི། ཙ་ཙ། འོ་རེད། ང་རང་ཚོ་ལུག་ཞིག་ཉོས་རྗེས་སྤོ་ལགས་སྤྱན་དྲངས་རོགས། ཙ་ཙ། དེ་འདྲའི་བྱས་ན་ཡག་པོ་ཨ་ཡོང་གོ། དེ་མེད་གོ་མེད། དེ་ཚེར་མོ་རེད་ད། མ་གཞི་ནས་ལུག་མ་རྙེད་ན་ཐབས་ཤེས་ག་རེ་ཡོད་ནི། བྱས་ཙང་གོ་མེད། སྤོ་ལགས་ཁག་མེད། སེམས་ཁྲལ་ཡོད་དེ་ཡོད། ལུག་དེ་སྤོ་ལགས་ཁོ་རང་གི་བཟའ་ཚང་ནང་བཞིན་བརྩེ་དུང་འདུག་བྱས་ཙང་ང་རང་ཚོ་བསམ་ཤེས་བྱེད་དགོས་ད། ཉི་སྒྲོན། ལོ། འདི་འདྲ་ཞིག་ད། ལུག་མ་རྙེད་བར་དུ་སྤོ་ལགས་ལྟ་རྟོག་བྱེད་ཡ་དེ་རང་གི་ལས་འགན་ད། ང་ཨ་ཙི་རྒན་ལགས། ང་ཕྱིན་ན་འཚམ་པ་ཨ་ཡོད། རང་ཕྱིན་ན་འཚམ་ཤོས་རེད། རེད་རེད། ལུག་འཚོལ་ཡག་གི་ལས་འགན་དེ་བསྟན་པ་རང་ཡིན་ད། ཨ། ཡ་ང་ལ། ངས་ཚོགས་འདུ་འགྲོ་གི་ཡིན་ད། ལགས་སོ། ལས་དོན་ཁ་པར་རྒྱབ་ཤོག་ཨ། ལགས་སོ། ཡག་པོ་བྱས་སྡོད་ལ། ཡོ་ཅང་། རེད། ཁ་སང་བྲིས་ས་བྲིས་པ་ཡིག་ཆ་དེ། ལགས་སོ། ཉི་མ་དེ་མ་བྱོན་ཅིག་ཅི་ཀྱོ། ཨམ་ཆེན་ཅུ་ལེ། ཡག་པོ་བྱས་སྡོད་ལ། ཡོ་ཅང་། ཁྱེད་རང་། ཨ་ཙི། ཁ་དོ། དེ་ཁ་སང་། ཨ་ཙི། ཚོང་ཁང་ནང་ཅ་ལག་ཚུར་གཉིས་རོལ། ད་དེ་འདྲའི་ཁྱེར་ཡོང་མ་རེད། འུ་ཚོ་དེ་ང་ཚོའི་འོས་འགན་རུ་ཁྱེར་ན་མ་རེད། ད་ཨ་ཙི་ང་ཚོའི་རྒན་ལགས་ད་ལྟ་ཚོགས་འདུར་ཕྱིན་སོང་། དོན་དུས་སུ་ང་ཚོའི་རྒན་ལགས་ཚུར་ཕེབས་རེད། ཨ་འདས་ངས་ཁྱེད་རང་ཞལ་པར་ཕུལ་ཡིན། ལགས་སོ་ལགས་སོ། ལགས་སོ་ལགས་སོ། ཨོ་ད་ཅི་ན། ཨོ་ཁྱེར་ན་མ་རེད། ཨོ་ཨོ། དེ་ལས་ད་ག་རེ་ཡིན་ན། ལུག་འདི་རེད་པས། ཨོ། ད་ད་ག་རེ་ད། སྙིང་རྗེ་ཞེ་པོ་བཟོ་ཞིག་འདུག་ཐུགས་རྗེ་ཆེ་ཚང་ཚང་། དེ། ཐོན་པ། ལགས་ཀྱང་། ལུག་ཉོས་འདི་རེད། ཨོ་ཙི་རྒན་ལགས། ད་ད་རེས་ཡིན་ན་ངས་ལུག་སྟོང་ཕྲག་གཅིག་ཡིན་ནས་དེ་རྣམ་པ་དྲག་ཤོས་པོ་བཏང་ས་ཡིན་ད། ཨོ་ལགས་ཟེར་ནས་དུ་བ་དེ་ཚོད་ནས་ཞུས་སོང་། ད་དུང་རྒྱལ་པོའི་ཁ་རླུང་རྟ་བཏགས་ཡོད་ས། ད་དུང་ཨམ་ཅོག་ག་འདི་རས་མང་ཞིག་ཡོད་ས་མ་རེད་པས། ཟ། ཟ་ཟ་ཟ། འོ་ཟ་ཟ་ད་དེ་གི། ཨོ་ཙི་རྒན་ལགས། ད་ད་རེས་ཐབས་ཤེས་མེད་པའི་ཐབས་ཤེས་རེད། ཙི་ཀྱོ། དོ། ཨ་ལེ། ཤ་ཤ་ཤ་ཤ། ག་ལེ་ཅིག་ག་ལེ། ལན་རོ། ལ། ཁྱེད་ཚོས་སྤོ་ལགས་ཁ་པར་ཞིག་རྒྱོབ་ཨ། ལགས་སེ། ཨོ་ཨོ། ཡ་ཡིན་ད། ག་ལེ་ག་ལེ། དུང་མ་ར་དུང་མ་ར་དུང་མ་ར། ཆུ་ཆུ་ཆུ་ཆུ། ཆུ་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 དེ་ག་ད་ཞིག་ཨོ་ཡ། ཆུ་ཆུ་ཆུ་ཆུ། ཨོ་ཡ་ཡ་ཡ་ས་པོ་ཆུ། ཨོ་ཡ། ཨ་ཆི་ཆུ་ཆུ་ཆུ། ཨ་ལེ། ཨོ་ཨོ་ཨ་ལེ་མ་ཤི་ཁོ་ལེ་དེ། དེ་ག་དེ་ས་ག་ལེ། དེ། དེ་ལས་མ་མི་འགྲོ་མོ། དེ་ལ་ཟེར་སོ། འདུག་སེ། ཨོ། འདུག་སེ། ཨོ། འདུག་སེ། ཨོ་འདུག་སེ། ཨོ་ཙི། འདུག་སེ་ཅི་ལ་བཞག་ག་ཤོད། འདུག་སེ། འདུག་སེ་བཞག་ན་ཨ་ནི་ལམ་ཁ་ཁ་ཁ་གོང་ལུས་དང་ཟེར་མ་རེད། འདུག་སེ་མ་བཞག་པས། འདི་ཟུར་དུ་བ་ཟེར་བཞག་ན་ཡང་མེད་འགྲོ་ཟེར། ད་དེ་ཟེར་རྒྱུ་མི་འདུག་འོ་བཞག་ན་སྤུ་གུ་ཆབ་ཐལ་རང་ཆགས་འདུག་ད་མ་ཟེར་ཨ་ནི་འདི་ཨ་ལ་ལ་བྱིན་ད་ཡ་ད་སོ་སོ་བྲིས་ཟེར་བྱ། ཨ་ཅོ་ཅོ། ཨོ། དུ་མ་ལ་པོ། མ་སོ་ཁོ་ལ་རི་མོ་ག་རེ་ཅིག་ལེན་པ། རི་མོ། ཨ་ཅོ་རེད། ཨ་ཅོ་ཅོ་ཅོ། ཡང་རི་མོ་ཞིག་འབྲི་ཤེས་རེད་ཟེར། བྲིས་ཤེས་ཀྱི་རེད། ཤེས་མེད། ད་ཐབས་ཤེས་ཡོད་མ་རེད་ད། ག་རེ་འདུག་རི་མོ་ཅིག་འཐེན་ཤོག་ཡིན་ད། ལེན་ཡིན་ད། ཨོ་ཡ། ཅོ་ཅོ་ཅོ་ཅོ། སོ་སོ་ཟིན་ཤིག་ཡ། ད་ཤེས་ཤེས་ཤེས། ཡ་ད་ཅི་ད་ང་དེ་འདུག་པ་ཅེ། འདུག་ཅི་ད། ཨོ་འདུག་པ་ཅེ། འདུག་ཅི་ད། ཅོ་ཅོ་ཅོ་ཅོ། ཅི་ད་ཨོ། གདོང་རྒྱག་བྱུང་མ་རེད་གོ། གདོང་རྒྱག་ང་བྱུང་རེད་ད། ང་དེ་གདོང་འགྲོ་ཅིག་ཨེ། མགྱོགས་ཅིག་ཨོ་ཡ། ཅོ་འདུག་མི་ཆ། ཨོ་ཡ་ཡ། ལམ་སེང་། ཨོ་ད་ཚུར་ཚུར་ཅོག་གོ་ད་ཏིས་ཆེན་མོ་འདུག་པས། གོ་གོ་གོ། དེ་ད་ཤོག་པའི་སོ་ལ་བྱེད་ད་ད། ག་འདུག་ཨོ་དེ་ཨོ་དེ་དེ་ཅོག་གོ་ད། ཨོ་འདུག་སེ་མ། ཨོ་ཡ། ཨོ་ཡ། ད་དེ་ཇུ་ད་ཇུ། ཡ། ཨོ་ཡ། ཨོ་རེད། ད་དེ་ད་དེ་ད་དེ་ཇུ་ཆ་ད་ཇུ། ཨོ་དེ་ཨམ་ཅོག་ག་དེ། དེ་ཨམ་ཅོག་ག་ཇུ་ཇུ་བྱེད་པས། ཇུ་ཇུ། ཡ། ཨོ་དེ་རང་སོ་མ། ད་རང་ག་སོ། ད་ད་ང་ང་ང་སོ་ད། ད་རང་ག་སོ་ད་ཙི། ཡ་ཡ་ཡ་ཚུར་སྟེ་ཤོག་ཨོ་ཡ། ཨོ་ཨེ། ད་མཛེས་སུ་ད་ཞིབ་བྱས་སོང་། ཡ་ད་དེ། བརྒྱ་ཆ་བརྒྱ་ཆ་སོང་བ། བརྒྱ་ཆ། མ་ཡིན་ཤ་ཚ་རེད། པཱ་ལགས། རྒན་ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་། ཁྱེད་ཀྱི་གང་ལ་ཐུགས་རྗེ་གནང་། གང་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་། ཞུ་ནས་ད། ཐུགས་རྗེ་གནང་། ཞུ་ནས་ད་པཱ་ལགས། ཞུ་ནས། ཞུ་ནས། ཐུགས་རྗེ་གནང་། ཐུགས་རྗེ་གནང་། བསྟན་པ། ལོ་རྒན་ལགས། ཚེ་ལོ་ལགས། ཤར་ལ་ཕེབས་ཤོག་ཁྱེད་རང་ཚོ་ང་ལྟ་ཡག་ག་འདུག་རེད། ངའི་ལུག་ག་པར་རེད། འོ་ཟེར་སྤོ་ལགས། ཡིན་ནི་སྤོ་ལགས་ཁྱེད་རང་གི་ལུག་གྲབས་གྲབས་འདུག་པས། ངའི་ལུག་གིས་ང་མཐོང་མི་ཐུབ། ལམ་སང་ཡོང་ཡོང་གི་རེད། རྒན་ལགས། ཁྱེད་རང་དབུ་ཁྲིད་ཅིག་གིས་ང་རྒན་པ་ལ་སྐྱག་རྫུན་བཤད་ནས་ཆོག་མ་རེད་བ་རེད། ཁྱེད་རང་ཚོས་ང་ལུག་དེ་འདྲ་རྐྱང་རྐྱང་པོ་སྤྲད་ནས་ང་དགོས་མ་རེད། ལུག་དེ་ངའི་ཨ་ཅེ་ཆགས་ཉེ་གི་ཚེ་མཇུག་རེད། ཨ་མ། རང་ག་པར་ཡོད་པས། ཉིན་གུང་ཞལ་ལག་མཆོད་རན་སོང་གོ། ཨ་ལེ། ཉིན་གུང་ཞལ་ལག་མཆོད་རན་སོང་ག། ཁྱེད་རང་སྔོན་ལ་ཡ་འབྲས་མཆོད་ག། ཡང་མིན་ན་ཐང་མཆོད་ག། རེད། ང་རང་ཚོ་སྔོན་ལ་ཡ་འབྲས་ཟས་དེ་ནས་ཐང་འཐུང་རེད་བ། ཨང་ཀ། འབྲས་ཟ་ད་འབྲས་ཟ། ཝེ། རང་ཉིན་གུང་ཁ་ལག་མ་ཟ་ཡོང་གི་མ་ད། ཨ། བྱས་ན་ཐང་ངས་གཏོང་གི་ར། ཐང་ངས་གཏོང་། དེ་ངས་འབྲས་ཟོ་ཨ། ཨང་ཀ་ཨང་ཀ། ཨ་ཙི། ག་རེ། རང་རྒྱགས་པ་བྱས་ན་ཁོ་ཚོས་ཟས་བསམ་ཤེས་འདུག་གས། ཨ་ཙི་ཤེས་ཡ་མ་རེད། ང་ཡོང་ང་། ཨང་ཀ། ཤེས་ཨ། ཐང་ཞིག་གཏོང་ད། ཀུ་ཅི་ཀུ་ཅི་ཀུ་ཅི། ཨ་ཙི། ཅོ་དེ་མ། ཨོ། དེར་ཤོག་ད། ག་རེ་བྱས་སོང་། དེར་ཤོག་ད་ཅེ། ཨོ། ཕ་དེ། སྤོ་ཧོར་བཅུས་བྱས་དེ་ཅེ། ཁ་ལག་ཧོར་ཟ་རོགས་བྱེད་མི་འདུག། ཨོ་ད། ལུག་གི་རྩྭ་ཟས་པ་མ་གཏོགས་འབྲས་དང་ཐང་བཏུམས་ང་ལོ་རྒྱུས་གང་གོ་མྱོང་མེད་ད། ཨོ། རྩྭ་ལས་ན་འབྲས་དང་ཐང་ཞིམ་པོ་རུ་རེད་མ་རེད། རང་རྩྭ་ཟ་གི་རེད། ག་སོང་རེད། ཁྱོད་རང་རྩྭ་ཟ་གི་རེད། ལུག་གི་ངོས་ནས་བཤད་ན། འབྲས་ལས་རྩྭ་ཞེ་དྲག་གི་ཞིམ་པོ་ཡོད་ད། ཨ་ལས་འོ་བྱས་པས་ང་རང་ཚོ་དེ་རྩྭ་མེད་པ། དེ་ལས་ངས་རྒན་ལགས་ལ་སྙན་སེང་ཞུ་ག་ཕྱིན། འབྲས། ཐང་། རྩྭ། ཨ་མ་རེད་མ་རེད། དེ་ལས་ད་འབྲས་དང་ཐང་ཞིམ་པོ་རེད། ད་ང་རང་ཚོ་ལུག་དེ་གང་ལ་སྟེར་ག་ཡོད་པ། གཡས་གཡོན་དུ་བ་ལ་རྩྭ་ཡང་མེད་པ་བྱས། ཨ་ཙི་ཡོད་ལས་ཀ་སེམས་ཡང་ཅིག་རྦད་དེ་བྱེད་ཤག། ཚེ་སྐྱིད། ལོ། རང་གིས་ལུག་དེ་ཡག་གི་ཚལ་ཏོག་ཙམ་དང་རྩམ་པ་ཏོག་ཙམ་ཉོས་ཤོག་ད། འོ་རེད། འོ་ཚེ་སྐྱིད་ལགས། ང་ཚོ་དེ་མང་ཚོགས་ལ་ཞབས་འདེགས་ཞུ་ས་རུ། ལུག་ལ་ཞབས་འདེགས་ཞུ་ས་མིན་པ། ཚང་མ་མང་ཚོགས་ཞབས་འདེགས་ཞུ་ཡ་རེད། ལོས། ཚེ་སྐྱིད། ཞོར་ལ་ལྟོས་དང་འདམ་རའི་ནང་ནས་རྩྭ་ཏོག་ཙམ་བརྐོ་ཤོག་ཨ། གི་རྟགས་ཆོས་སུ་བརྐོ། འདི་མ་ལང་བ་སྙིང་ངེ་བྱས་ན། ཨོ། མགྱོགས་ཤོག་ད། ཨ་ཅི་སོ། ལུག་གཉིས་བཞག། ཡིན་གྱི་མ་རེད། ལུག་གཉིས་བཞག། ཞིང་ཆེན་ནང་ལ་ཡ་ལུག་གཉིས་ཀྱི་སྐོར་བཞག་དེ་ད་གེ། ཨོ་ར། ཨ་ཙི་ག་ལ་དེ། དངོས་གནས་གྲྭ་པ་ས་དེ་ལས་སླ་པོ་མི་འདུག་ཨ། ཙི་ཙི་ཡ། ད་ཡིན་ན་པཱ་ལགས་དགའ་ཐག་ཆོད་རེད། ངས་ཉི་མ་གཉིས་ནང་ལ་ཡ། གོ་རྒྱུ་ཚོར་རྒྱུ་མེད་པའི་ག་འདྲས་ན། བྱས་པའི་ངོ་མེད། བསད་མ་བསད་བྱས། བཙོང་མ་བཙོང་བྱས། བསམ་བློ་ཉི་མ་གཉིས་བཏང་རྗེས་གཞི་ནས་ འགྱོད་པ་སྐྱེ་རྒྱུ་དེ་འདྲ་རེད་ད། གཅིག་བྱས་ན་མི་ཚོ་འཕྲིན་ཕྲན་མཐོང་ཡོད་ཀྱི་མ་རེད། ཝང་ཡིན་ཁྲུང་། བསྟན་པ། ལོ། མི་ཞིག་ཤི་ཡག་དང་དེའི་དོགས་པ་བཅག་དེ་རང་གོམས་གཤིས་རེད་འདུག་བ། སྤྱི་ཚོགས་འདིའི་སྒང་ལ་ཡང་མི་སྡུག་ཅག་ཡོད་རེད། ཡིན་ནའི་དེ་ཉུང་ཤས་རེད་ད། ལིས་ཀེ་བ། ཨ་ད་ང་མི་ཤེས་ད། འོ་ཡེ་དེ། མི་སུ་དེ་བརྩི་འཇོག་བྱེད། དངོས་གནས་བྱས་ན་ཅོ་ཁྱེད་རང་གཉིས་གནས་ཚུལ་ཆུང་ཆུང་རེད་འདུག་ངས་བྱས་ན་ཨ་ལས་ཅོ་ཁྱེད་གཉིས་ཕན་ཚུན་སྐད་ཆ་ཞིག་བྱས། སྐད་ཆ་བྱས་བྱས་གནས་ཚུལ་ཐག་ཆོད་ན་ཡག་ཤོས་མ་རེད་པས། འདི་ནས་མ་བྱུང་ན་ང་ཚོས་གནས་ཚུལ་དེ་ཐག་གཅོད་བྱེད་དབང་ཆ་མེད་ཙང་ང་ཚོས་ཁ་ཐུག་འགྲིམ་འགྲུལ་རུ་ཁག་ལ་སྐྱེལ་གྱི་རེད། ཨ་ལས་ཅོ་ཁྱེད་རང་གཉིས་སྐད་ཆ་ཞིག་བྱེད་ད། མ་རེད། ང་སྐད་ཆ་བྱེད་དགོས་མེད་ད། ད་མི་འདུག་བས་ཆར། ཨོ། ད་དེ་འདྲ་ཡིན་ན་བྱས་ན་འདུག་ཐག་ཆོད་ཡིན་ད། ཞའོ་ཀྲང་། ཆུན་པེ། ཁྱེད་གཉིས་གཉིས་ཀས་ཅོ་ཁོ་གཉིས་འགྲིམ་འགྲུལ་རུ་ཁག་གཅིག་སྐྱོལ་ཤོག་ད། ཡོད་ཡོད། ལུ་ལགས། ཡ། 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 ཁ་སང་ང་རང་གཉིས་ཀ་ཚོད་འདྲ་པོ་འདུག་ད་འདུག་ག་ནི། ལུ་ལགས། གང་གི་སྤོ་ལགས་ལ་ཡ་སེམས་ཤུགས་བཟོས་སོང་ཨ། ད་དུང་ཡུ་གུར་ཡ་སྤོ་ལགས་བརླག་པའི་ལུག་དེ་ཡིན་པ་ཤེས་ཤིག་ལུ་ལགས་བྱས་ཙང་ངས་དབྱེ་ཞིབ་བྱས་ཡིན་ད། བརླག་པའི་དུས་ཚོད་དང་རྙེད་པའི་དུས་ཚོད་ཆགས་ཤག་བརླག་པའི་ས་ཆ་དང་རྙེད་པའི་ས་ཆ་ཆགས་ཤག་དེ་ཁོ་གསུམ་པོ་དེ། འདི་ཅོ་ཙི་ཀྱོ་སློབ་ཚན་ཁྲིད་རུང་བ། ཙི་ཀྱོ། ལུག་དེ་ག་རེ་རྙེད་བྱུང་། དེ་ལ། ད་བྱས་ན། ངས་གནས་ཚུལ་འདི་མདོར་བསྡུས་ཅིག་བཤད་ཆོག་ལུག་འདི་གློག་ཁང་ངོ་ཚ་སྤོ་ལགས་ལུག་དེ་ནས་ཅིག་ཉིན་གཉིས་པ་ཕྱིན་བཞག་ཡིན་ན་སྤོ་ལགས་དེ་ཉིན་གཉིས་པ་མངགས་གཏོང་ཁང་སྐྱེལ་བ་སོང་ན་ལས་སྤོ་ལགས་གཟུགས་པོའི་ན་ཚ་སྐྱེལ་ཐུབ་མི་འདུག་ཉིན་མོ་གསུམ་པ་ཡ་སྤོ་ལགས་གྲོང་པའི་བུས་འཕྲིན་ཕྲན་ནང་གི་ལུག་དེ་ཡིན་པའི་ངོ་ཤེས་བྱས་ང་ཚོའི་མངགས་གཏོང་ཁང་སྐྱེལ་བཞག་གནས་ཚུལ་ལས་སླ་པོ་བཤད་དགོས་བྱུང་ན་རྙོག་དྲ་ཚ་པོ་ཞིག་འདུག་ཨ་རོ་ད་ང་ནི་ཁ་སྐོམ་བྱུང་། ཙི་ཀྱོ་ཙི་ཀྱོ་ཙི་ཀྱོ། ངས་གསལ་པོ་ཞེ་དྲག་གོ་མ་སོང་། ཡང་བསྐྱར་ཅིག་བཤད་དང་ཨ། ཁྱོད་ཐུག་ས་ན་ཤི་ས་རེད་ཀོ། དེ་ནས་ཅི་ཐག་ཆོད་རེད། ཨ་རེ་ཁྱེད་ལ། བསྟན་པ། ད་ལུག་དེ་བརླག་འདུག་གས། རྒན་ལགས་ཞལ་ཤོག་ཚར་ལ། ལུག་གསོན་པོ་ད་ག་བཞུགས་མི་འདུག་གས། འོ་ན། ལུག་མིས་བསད་འདུག་གས། བྱས་ཙང་བྱས། རྗེས་མ་ནས་སྤྱི་ཚོགས་སྒང་ལ་མི་ཚང་མ་སྡུག་ཅག་རེད་བསམ་རྒྱུ་ཡོད་མ་རེད་ད། ཧ་གོ་སོང་ངས། ང་ན་ཐི། ཧུ་ཙི་ཅོ། ག་རེ་བྱས་སོང་། ཅོ། ད་དེང་གི་ངས་བལྟས་བལྟས་བྱས། ངའི་གདོང་ཁ་ལ་ཡ་འཛམ་གླིང་ས་བཀྲ་ཞིག་བས་ཨ། ས་བཀྲ་ཡིན་ན་ཡག་པོ་རེད། སེམས་ཅན། སོང་རེད། ཨ་སི་ནི་ཁྲོད། རང་ད་དུང་མི་འདུག་གས། མེ་ཏོག་པད་མ་ཞལ་ཁ་ཆེ་ཚ་ཙི་འདྲ་སོར་འདུག་ཁྱོད་ངའི་མིང་ཅི། ཅོ། ཝེ། སེམས་ཁྲལ་རྐང་གཅིག་མ་བྱེད་ཨ། ཨོ། རྗེས་མ་ང་དེ། རྨོ་མོ་མོ་ག་འདྲས་ཆགས་པ་ཡིན་ནའི་ཅོ་འདྲ་དང་བྲོ་བ་ཀ་ཏོག་ཅིག་ཡོད་མ་རེད། ཧ་གོ་སོང་ངས། ང་དེ་ཚོ་གོམ་དེ་ག་བསམ་གི་མེད། ཧ་གོ་མི་འདུག་ལོ་ཆུང་ཆུང་གི་དུས་དགའ་བསུ་ཉན་ཡིན་ཡང་མ་བྱེད་ག་ཤ་ཤ། མོ་ཏོ་ཤ་ར་ཙུང་ཐུ་ལོ་ཆུང་ཆུང་གི་རྐུབ་ལ་ལེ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 ་ཕ་སི། ཨ་ཙ་ཨ་ཙ་ཨ་ཙ་ཨ་ཙ། ཁྲོ་ཁྲོ་ཁྲོ་ཨ་ཙ་ཨ་ཙ་གྲབས་ས། ཨ་ལེ་མ་ཏོ། ཨ་སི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 ། དེ་དེ་མི་ལ། ད་དེ་རིང་ཡིན་ན་ལུག་དེའི་དོན་དག་ལ་དཀའ་ལས་བརྒྱབ་དཀའ་ལས་བརྒྱབ་ཡིན། ད་ཡིན་ན་དཀའ་ལས་ཁག་སོང་། རྒན་ལགས། དེ་སྤོ་ལགས་ལུག་ཡིན་ན། 100%་རེད། རང་སེམས་ཁྲལ་མ་བྱེད། 100%་བོར་དུས་རེད་ད། སྙིང་རྗེ། ཨ་ཙི། རྒན་ལགས། སྤོ་ལགས་ཕེབས་ཀྱི། མགྱོགས་པ་མགྱོགས་པ་མགྱོགས་པ། ང་ཚང་མ་ན་ཨ་རི་ག་རི་ཡིན་ད། ཡིན་ཤག་ཡིན་ཤག་ཨ་ལགས། ཨ་ལགས་ཁྱེད་རང་ཁ་པར་ནང་ལ་ཡང་ཕེབས་མེད་སོང་ཙང་ང་ཚོ་ཆེད་མངགས་མི་བཏང་རྗེས་ཁྱེད་རང་ཕེབས་ཀྱི་ཤོག་ཨ་ཅག་མི་དང་། ཨོ་ཐུགས་རྗེ་གནང་ཐུགས་རྗེ་གནང་། ངའི་ལུག་ག་པར་འདུག་གས། ངའི་ལུག་དེ། ག་རེ། ཁྱེད་ཚོས་ང་རྒན་གོག་ལ་སྐྱག་རྫུན་བཤད་ན་སྐྱིད་པོ་རེད་དམ། མ་རེད་པ་ལགས། མ་རེད་པ་ལགས། པ་ལགས་དེ་ཕེབས་དང་། ཁྱེད་རང་གཟིགས་གནང་དང་། པ་ལགས། དེ་ཁྱེད་རང་གི་ལུག་པ་ལགས་ཁྱེད་རང་རེད་པས། ཡོད་མ། རང་གང་ཞིག་ལ་ང་ཞེ་པོ་ཅིག་དྲན་བྱུང་། རྩྭ་ཟས་པས། ཆུ་འཐུང་པས། གྱོང་ཆུ་ཅིག་གིས་ཤི་ད། ཤེས་དང་། ང་ཞེ་པོ་ཅིག་དྲན་བྱུང་། ཡ། གྱོང་ཆུ་ཅིག་འཐུང་། ཨ་ནི་ངས་ཆུ་ཅིག་འཐུང་། ཡ། ཆུ་ཅིག་འཐུང་། ཡ་ཡ། ཡིན་ལ། ཧ་ལས། ཁོ་ཡག་པོ་ཞིག་སྐྱེས་ཤིང་པ་ལགས་ད་ག་བཞུགས་ཡོད། ལགས་སེ་ལགས་སེ། ལགས་སེ་ཐུགས་རྗེ་གནང་། འདིར་བཞུགས་འོ། པ་ལགས། འགྲིམ་འགྲུལ་ཉེན་རྟོག་རུ་ཁག་ཕ་ལགས་རེད་ཤག་པ་ལགས་ཁྱེད་རང་སྡོད་མཁན་གྱི་མོ་ཊ་དང་མི་དེ་ཚང་མ་ཤག་ཡིན་ནའི་པ་ལགས། པ་ལགས་ཁྱེད་རང་གིས་མོ་ཊ་འགྲོ་སའི་ལམ་ཁ་སྒང་ལ་ཐད་ཙང་འདི་ལྟར་འདུག་པ་གནང་འདུག་བྱས་ཙང་ཁོ་ཚོས་པ་ལགས་ཁྱེད་རང་ཕར་ཐད་བྱས་ཟིན་ཐོ་ཞིག་སྤོ་རོགས་གནང་གསུངས། ལགས་སེ། ད་ངས་མོ་ཊ་བཏང་མཁན་བུ་དེ་ལས་ཁག་མེད། ང་ཚོ་སྐོར་ར་འགྲོ་དུས་ཙ་ནས་རྒན་གོག་ཁག་ཅིག་གིས་འགྲིམ་འགྲུལ་སྒྲིག་སྲོལ་ལ་མ་བརྩིས་པ་བྱས། རྒྱ་ལམ་སྒང་ལ་འགྲོ་གི་རེད། ད་དེ་ཡས་འགྲིག་མི་འདུག་ད་རྗེས་མ་ནས་གཟབ་གཟབ་ཞུ་གི་ཡིན། ད་ང་ཟོག་པོའི་ཨོ་ཙི་འདུག་ལོ་ནི་གཉིས་པ་རེད། ད་རྒན་ལགས་ཁྱེད་རང་ཁ་པར་སྐྱོན་བྱས་བུ་དེ་ལམ་སང་གློད་རོགས་གསུངས་ལ། པ་ལགས། དེ་འགྲིམ་འགྲུལ་སྒྲིག་སྲོལ་གྱི་འགྲོ་སྟངས་རེད་ད། ད་ངས་བུ་དེ་ལ་རྙོག་དྲ་བཟོས་པ་རེད། ད་འོ་ན་རྒན་ལགས། ང་བུ་དེ་གཅིག་ལྟ་འགྲོ་ཡིན། ལགས་སེ་ལགས་སེ། པ་ལགས། ང་ཚོ་ཡང་རེ་བ་ཆུང་ཆུང་ཞིག་ག་རེ་ཡིན་ནམ། པ་ལགས་ཁྱེད་རང་གི་ཞོར་ལ་ཡ། ང་ཚོའི་ལུག་དེ་ཉར་གནང་གི། བྱས་ཙང་། སྤྱི་ཚོགས་ནང་མི་ཚང་མ་སྡུག་ཅག་རེད་ཟེར་གྱི་ཡོད་མ་རེད་ད། ཧ་གོ་སོང་ངས། ང་ཧ་གོ་ཐི་མ་རེད། ཞེས་ནོར་ཏི་ཟེར། ནོར་ཏི་ཟེར། ཚེ་རྒྱལ། ཁྱོད་ད་ཞོགས་པ་འདམ་རའི་ནང་ནས་རྩྭ་ཏིས་བཀོག་ཤག་ཨ། ཡེ་ས། ཚེ་རྒྱལ། ཞོགས་པ་འདམ་རའི་ནང་ནས་རྩྭ་ཏིས་བཀོག་ཤག་ཨ། ཐབས་མི་འདུག་ཡེ་ས། དེ་ནི། ཉེ་འབྲེལ་ལ་ད་ག་བྱ་དེ་མེད་པའི་བཟོ་འདྲ་ཕྱིན་སོང་། ལུག་འཚོ་ཡག་གི་ལས་འགན་འདི་བསྟན་པ་རང་ཡིན་ད། ཨ། ཡ་ང་ལ། གྲབས་གྲབས་མི་འདུག་ངའི་ལུག་གིས་ང་མཐོང་བ་དེ་ལམ་སང་ལྷུང་ཡོང་གི་རེད། བསྟན་པ། ད་ལུག་འདི་བརླག་འདུག་གས། རྒན་ལགས་ཞལ་ཤོག་ཚ་ལ། ལུག་གསུམ་པོ་ད་ག་བཞུགས་མི་འདུག་གས། འོ་ན། ལུག་གཉིས་བསད་འདུག་གས། ཡ་ཚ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 ། ཡ། ད་དུ་ད་ཚོད་ཚོད་ཅིག་ཡོང་ཡོང་། འོ་ད་ཟ་སོང་། ཟ་མི་དེ་མི་འདུག་འོ་ན་ཅང་འོ། ཚེ་རྒྱལ། ཞོགས་ལ་འདམ་རའི་ནང་ནས་རྩྭ་ཏིས་བཀོག་ཤག་ཨ། གིས་སྟག་སོ་སོར་བཀོག་ཚེ་རྒྱལ་འདི་མ་ལངས་པ་སྙིང་ངེ་བྱས་ན།